ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་རྒན་རིན་ཆེན་དང་ང་གཉིས་ཀྱིས་སློབ་དཔོན་ཐོགས་མེད་ཀྱིས་རྗེ་བཙུན་བྱམས་པ་མགོན་པོ་སྒྲུབ་སྟངས་ཀྱི་གཏམ་རྒྱུད་འདི་མ་ཨ་ནི་རེ་རེ་བྱས་ནས་བཤད་ཀྱི་ཡིན། ཨ་ནི་ཐོག་མ་འདི་ལ་སློབ་དཔོན་ཐོགས་མེད་ཁོང་རི་བོ་བྱ་རྐང་ལ་ལོ་3་གྱི་རིང་ལ་རྗེ་བཙུན་བྱམས་པ་མགོན་པོ་སྒོམ་ལབ་ར་ད་སྒྲུབ་ནས་བཞུགས་པའི་སྐབས་སུ་ཨ་ནི་ཡིན་ན་ཡང་རྗེ་བཙུན་བྱམས་པ་མགོན་པོ་དངོས་སུ་མཇལ་ཡོད་མ་རེད། ཨ་ནི་བྱས་ཙང་ཁོང་སེམས་ཤུགས་ཆག་བྱས་གྲོང་གསེབ་ལ་མར་འགྲོ་དུས་ཙམ་པ་ཨ་ནི་རྒད་པོ་ཞིག་གིས་ལྕགས་ཀྱི་སྡོང་པོ་བལ་གྱིས་བརྡར་ནས་ཨ་ནི་ཁབ་བཟོས་པ་མཐོང་བ་རེད། ཨ་ནི་སྐབས་དེ་དུས་ཁོང་གིས་ལྕགས་ཀྱི་སྡོང་པོ་དེ་འདྲའི་སྦོམ་པོ་ཅིག་ལ་ཁབ་དེ་འདྲའི་སྦོམ་པོ་ཅིག་ཁབ་བཟོ་ཐུབ་ཀྱི་ཡོད་ན་ཨ་ནི་ང་ཡང་ད་ག་རེ་མུ་མཐུད་ནས་རྗེ་བཙུན་བྱམས་པ་མགོན་པོ་སྒྲུབ་ན་མཇལ་ཐུབ་ཀྱི་རེད་བསམ་བྱས་ཡང་ཁོང་མུ་མཐུད་ནས་ཕར་རི་བོ་བྱ་རྐང་ལ་ཕེབས་ནས་རྗེ་བཙུན་བྱམས་པ་མགོན་པོ་སྒོམ་ག་ཕྱིན་པ་རེད། ལགས་སོ། ཨ་ནི་དེའི་རྗེས་སུ་ཨ་ནི་འཕགས་པ་ཐོགས་མེད་ཀྱིས་ཨ་ནི་རྗེ་བཙུན་བྱམས་མགོན་གྱི་བྱིན་རླབས་དེ་ཐོབ་ཡོད་མ་རེད། ཁོང་སེམས་ཤུགས་ཆག་པ་རེད། ཨ་ནི་སེམས་ཤུགས་ཆག་པའི་རྗེས་ལ་ཁོ་རང་ལམ་ཁ་ཞིག་ལ་ཕྱིན་པ་རེད། ལམ་ཁ་དེ་ལ་འགྲོ་བསྡད་པའི་སྐབས་ལ་ཁོང་གིས་ག་རེ་མཐོང་རེད་ཞུས་པ་ཡིན་ན། ཆུ་ཐིགས་པ་ཅིག་གིས་བྲག་རྡོ་སྒང་ལ་ཨི་ཁུང་ཕིག་བསྡད་པ་ཞིག་མཐོང་རེད། ད་དེ་འདྲའི་མཐོང་དུས་ཙམ་པ་ལ་ཁོང་གིས་ག་རེ་བསམ་རེད། ཁོང་གིས་ག་རེ་བསམ་རེད་ཞུས་པ་ཡིན་ན། ཆུ་ཐིགས་པ་ཅིག་གིས་བྲག་རྡོ་ཅིག་ཡར་ཟེགས་ཐུབ་ན་ང་ག་རེ་བྱས་ནས་རྗེ་བཙུན་བྱམས་མགོན་སྒྲུབ་ཐུབ་ཀྱི་མ་རེད། བྱས་ཙང་ཡང་བསྐྱར་ཁོང་རི་བོ་བྱ་རྐང་ལ་ཡ་ནི་ལོ་3་གྱི་རིང་ནི་རྗེ་བཙུན་བྱམས་མགོན་སྒྲུབ་ཏུ་སོང་བ་རེད། ཨོ་ལགས་སོ། ཨ་ནི་གསུམ་པ་དེ་ལ་ག་རེ་བྱས་ལབ་ན། ཡང་ཁོང་ལོ་3་གྱི་རིང་ལ་རྗེ་བཙུན་བྱམས་པ་མགོན་པོ་བསྒྲུབས་པ་རེད། དེ་ལས་ཡང་མཇལ་ཡོད་མ་རེད། ཡང་ཁོང་སེམས་ཤུགས་རྦད་ཆག་ནས་ནི་བྲག་ཕུག་ནས་མར་ཐོན་ནས་ཡོང་དུས་ཙམ་པ་ཨ་ནི་ཡང་བྲག་རྡོ་ཞིག་གི་སྒང་ལ་ད་བྱ་སྒྲོ་ཞིག་གིས་སྒྲོ་དེ་ཡར་འཕུར་མར་འཕུར་བྱེད་དུས་བྲག་རྡོ་དེ་ཟེགས་པ་དེ་མཐོང་བ་ར། དེ་དུས་ཙམ་པ་ཁོང་ཡང་ཨོ་བྱ་གི་སྒྲོ། བྱ་ཞིག་གི་སྒྲོ་དེ་གིས་ད་རྦད་བྲག་རྡོ་ཟེགས་ཐུབ་ཀྱི་ཡོད་ན་ཡང་ངས་རྗེ་བཙུན་བྱམས་པ་མགོན་པོ་སྒྲུབ་ཐུབ་ཀྱི་རེད་བསམ་བྱས་ཡང་མུ་མཐུད་ནས་ཁོང་རི་བོ་བྱ་རྐང་ལ་རྗེ་བཙུན་བྱམས་པ་མགོན་པོ་སྒྲུབ་པར་ཕེབས་པ་རེད། ཨ་ནི་དེའི་རྗེས་སུ་རྗེ་བཙུན་བྱམས་མགོན་དེ་སྒྲུབ་པའི་སྐབས་སུ་ལ་ཨ་ནི་མཇལ་ཐུབ་ཡོད་མ་རེད། བྱིན་རླབས་དེ་ཡང་བསྐྱར་ཐོབ་ཡོད་མ་རེད། ཁོང་སེམས་ཤུགས་དཔེ་ཆག་པ་རེད། སློབ་དཔོན་ཐོགས་མེད་ཁོང་། ད་སེམས་ཤུགས་ཆག་ནས་ད་ཁོང་གིས་སྒོམ་རྒྱབ་པ་དེ་མཚམས་བཞག་རེད། མཚམས་བཞག་པའི་རྗེས་ལ་ནི་ཁོ་རང་ཕྱི་ལོགས་ལ་ཕེབས་པ་རེད། ཕྱི་ལོགས་ལ་ཕེབས་བསྡད་པའི་སྐབས་སུ་ལ་ཁྱི་མོ་ནད་པ་ཞིག་མཐོང་བ་རེད། ཁྱི་མོ་ནད་པ་གི་ལུས་དེ་སྒང་ལ་ཡ་འབུ་མང་པོ་བྱས། ལུས་དེའི་འོག་ལ་ཡ་རྨ་མང་པོ་དེ་འདྲས་ཤིག་མཐོང་བ་རེད། ཁོང་གིས་སྙིང་རྗེ་ཞིག་སྐྱེས་ནས་ག་རེ་བསམ་པ་རེད་ཞུས་པ་ཡིན་ན། གལ་སྲིད་ངེད་ཀྱིས་ཁྱི་མོ་ནད་པ་འདི་གི་འབུ་དེ་ཡར་བླངས་པ་ཡིན་ན། འབུ་དེ་ཤི་གི་རེད། འབུ་དེ་མ་བླངས་པ་ཡིན་ན་ཁྱི་དེ་ཤི་གི་རེད། དེ་འདྲའི་སྙིང་རྗེ་ཞིག་སྐྱེས་བྱས་ཨ་ནི་སློབ་དཔོན་ཐོགས་མེད་ཀྱིས་ཁོང་གི་ཡ་ལུས་ཀྱི་ཤ་དེ་བཅད་ནས་ཨ་ནི་ལུས་ཀྱི་ཤ་དེ་བཅད་ནས་ལག་པ་སྒང་ལ་བཞག་བྱས། ད་ཁྱི་མོ་ནད་པ་འདི་གི་སྒང་ལ་འབུ་ཡོད་པ་དེ་ལྕེ་གིས་ཡར་བལྡགས་བྱས་ཨ་ནི་ལྕེ་གིས་བལྡགས་ནས་ཤ་འདི་སྒང་ལ་ཡར་བཞག་ནས་ཨ་ནི་ཟུར་གཅིག་ལ་བཞག་པ་རེད། ཟུར་གཅིག་ལ་བཞག་ནས་ཨ་ནི་ལམ་སང་འོད་དཀར་པོ་ཅིག་ཤར་བ་རེད། འོད་དཀར་པོ། འོད་དཀར་པོ་ཅིག་ཤར་བསྡད་པའི་སྐབས་ལ་ཁྱི་མོ་ནད་པ་དེ་མེད་པ་ཆགས། ཁྱི་མོ་ནད་པ་དེ་མེད་པ་ཆགས་དུས་ཙམ་པ་ལ་ཨ་ནི་འགྲམ་ལ་ཨ་ནི་རྗེ་བཙུན་བྱམས་མགོན་ཁོང་བཞུགས་བསྡད་པ་རེད། ཨ་ནི་དེ་ནས་ཨ་ནི་ཁོང་ལྷ་ཡུལ་ལ་ལོ་12་ཀྱི་རིང་རྗེ་བཙུན་བྱམས་མགོན་འགྲམ་དུ་ཡར་ཆོས་ཞུས་བྱས། ཨ་ནི་དེའི་རྗེས་ལ་ཨ་ནི་ཁོ་རང་ཡང་མི་ཡུལ་ལ་ཕེབས་ནས་མི་ཚང་མ་ལ་ཡང་ཆོས་གསུངས་ནས་ཨ་ནི་ཐེག་པ་ཆེན་པོའི་གི་ཆོས་དེ་ཡང་ཁོ་རང་གིས་དར་ཞིང་རྒྱས་པ་མཛད་པ་རེད། ལགས་སོ། ཐུགས་རྗེ་གནང་། ལགས་སོ། ད་ང་ཚོ་དྲི་བ་དྲིས་ལན་གྱི་སྡེ་ཚན་ཁག་དེ་འགོ་ཚུགས་ཡིན་ད། ལགས་སོ། དྲི་བ་དང་པོ་སྐད་བདག་ལགས། ལགས་སོ། ད་ང་ཚོས་སྒྲུང་འདི་ཏིས་གོ་ཡག་ག་ཚོད་ཀྱི་ཆེད་དུ་ནི་རྒན་ལགས་ང་རང་གཉིས་ངོས་ནས་ད་དྲི་བ་དྲིས་ལན་འདྲ་ཅིག་བྱེད་དགོས་བསམ་སོང་ར། ཨ་ནི་ཐོག་མར་འདི་ལ་རྒན་རིན་ཆེན་ལགས་ད་ད་ལྟ་ང་ཚོ་སྒྲུང་འདི་ཆ་ཚང་ཅིག་ད་ང་གཉིས་ཀྱིས་བཤད་ལབ་ནའི་རེད། ཨ་ནི་སློབ་ཕྲུག་ཡིན་ནའི་ཉན་ཡོད་ར། ཨ་ནི་དེ་དུས་ཁྱེད་རང་ལ་ད་སྒྲུང་འདི་གོ་ཚར་བའི་རྗེས་ལ་བསླབ་བྱ་ག་རེ་རོབ་ཞིག་རག་སོང་། ད་ནི་ང་རང་གི་ངོས་ནས་ཡ་སྒྲུང་འདི་ཀློག་དུས་སྐབས་ལ་བསླབ་བྱ་གཙོ་བོ་ག་རེ་ཞུས་པ་ཡིན་ན། ད་སློབ་དཔོན་ཐོགས་མེད་ཀྱིས་ལས་ཀ་ག་འདྲས་བྱས་པ་ཡིན་ན། རྗེ་བཙུན་བྱམས་མགོན་འདི་སྒྲུབ་པའི་ཆེད་དུ་ལ་འབད་བརྩོན་གནང་བ། དེ་ནང་བཞིན་གྱི་དམིགས་ཡུལ་ག་འདྲས་འདྲ་བོ་བཞག་པ་ཡིན་ནའི་ཡིག་སྒྱུར་བྱས་པ་ཡིན་ནའི་རེད། སྐད་སྒྱུར་བྱས་པ་ཡིན་ནའི་རེད། ད་བོད་ཡིག་ཤེས་ཀྱི་མི་འདུག་ལབ་པ་ཡིན་ནའི་ད་ང་སེམས་ཤུགས་ཆག་སོང་། བོད་ཡིག་དཀའ་ལས་ཁག་པོ་འདུག་དེ་འདྲས་བཞག་མ་ཐུབ་པ་བྱས་ད་བྱེད་ཐུབ་ཀྱི་རེད་ལབ་ཞོར་ར། བརྩོན་འགྲུས་ཡོད་ན་ལས་ཀ་ག་རེ་ཡིན་ནའི་ཡང་འགྲུབ་ཐུབ་ཀྱི་རེད་ལབ་ཞོར་ར། འདི་ཙམ་ཡིན། ལགས་སོ། བསླབ་བྱ་གཙོ་བོ་འདི་ལགས་སོ། ལགས་སོ། ཐུགས་རྗེ་གནང་། ཨ་ནི་ དེ་རྗེས་ལ་ངའི་དྲི་བ་དང་པོ་དེ་དགེ་ཐང་ལགས་ལ་ག་རེ་ཞུས་པ་ཡིན་ན། ཨ་ནི་འཕགས་པ་ཐོགས་མེད་ག་བ་ལ་ཕྱིན་པ་རེད། ཨ་ལས་ལས། འཕགས་པ་ཐོགས་མེད་རི་བོ་བྱ་རྐང་ལ་ཕྱིན་པ་རེད། རེད་རེད་རེད། དཔེ་ཡག་པོ། ཐུགས་རྗེ་གནང་། ཨ་ནི་གཉིས་པ་དེ་རྒན་རིན་ཆེན་ལགས་ལ། འཕགས་པ་ཐོགས་མེད་ཐོག་མར་ཁོང་རྗེ་བཙུན་བྱམས་པ་མགོན་པོ་ལོ་གསུམ་གྱི་རིང་ལ་སྒོམ་ཡོད་རེད་པ། གྲུབ་རེད། ཡིན་ན་ཡང་ཁོང་གིས་ད་ལོ་གསུམ་གྱི་རིང་ལ་རྗེ་བཙུན་བྱམས་པ་མགོན་པོ་མཇལ་མེད་དུས་ཙམ་པ་ཁོང་སེམས་ཤུགས་ཆག་ནས་ཕྱི་ལོགས་ལ་མར་ཕེབས་དུས་ཙམ་པ་ནི་ག་རེ་མཐོང་ནས་ཡང་སེམས་ཤུགས་འཕར་ཡ་འགོ་བཙུགས་པ་རེད། ཨ་ལས་ལགས་སོ། ཁོང་འཕགས་པ་ཐོགས་མེད་ཁོང་གྲོང་གསེབ་ཅིག་ལ་ཡ་ཕེབས་བསྡད་པའི་སྐབས་སུ་ལ་རྒད་པོ་ཞིག་གིས་ཨ་ནི་ལྕགས་ཀྱི་སྡོང་པོ་སྒང་ལ་བལ་ཞིག་བརྡར་ནས་ཁབ་བཟོ་གི་ཡོད་པ་མཐོང་རེད། ད་ལྕགས་ཀྱི་སྡོང་པོ་གི་ཁབ་བཟོ་གི་ཡོད་པ་མཐོང་། དེ་འདྲའི་དཀའ་ལས་རྒྱག་གི་ཡོད་པ་མཐོང་རེད། བྱས་ཙང་འདི་ཞིག་མཐོང་ནས་ཨ་ནི་སེམས་ཤུགས་རང་རྐྱ་སླར་ཡང་ཡང་འཕར་བ་རེད། དེ་འདྲའི་སྐྱེས་ནས་ཨ་ནི་རྗེ་བཙུན་བྱམས་མགོན་སྒྲུབ་ཏུ་རི་བོ་བྱ་རྐང་ལ་ཕེབས་པ་རེད། ལགས་སོ། ཨ་ནི་འདི། ལགས་སོ་རྒན་ལགས། ལགས་སོ། ཨ་ནི་དེ་རྗེས་ལ་ངའི་དྲི་བ་གཉིས་པ་འདི། ཨ་ནི་ད་འཕགས་པ་ཐོགས་མེད་གང་བྱེད་ག་ཕྱིན་པ་རེད། རི་བོ་བྱ་རྐང་ལ་ཕེབས་པ་རེད་བ། གང་བྱེད་དུ་ཕྱིན་པ་རེད། ཨ་ལས་འཕགས་པ་ཐོགས་མེད་ཀྱིས་རྗེ་བཙུན་བྱམས་པ་མགོན་པོ་སྒྲུབ་ག་ཕྱིན་པ་རེད། རི་བོ་བྱ་རྐང་ལ། ད་རང་རེད་པས། ཨ་ནི་རྒན་རིན་ཆེན་ལགས་འདི་ག་རེ་འཕགས་པ་ཐོགས་མེད་ཀྱིས་ལོ་ག་ཚོད་ཀྱི་རིང་ལ་ད་རྗེ་བཙུན་བྱམས་པ་མགོན་པོ་བསྒྲུབས་པ་རེད། འཕགས་པ་ཐོགས་མེད་ཀྱིས་ལོ་12་རིང་རེད། རྗེ་བཙུན་བྱམས་པ་མགོན། ཨ་ལས་འདི་རེད། ལགས་སོ། ལགས་སོ། ཐུགས་རྗེ་གནང་། ཨ་ནི་གནས་ཚུལ་གཉིས་པ་དེ་ག་རེ་བྱུང་བ་རེད། གནས་ཚུལ་གཉིས་པ་ག་རེ་ལ་བརྟེན་ནས་ཁོང་ཡང་སླར་ཡང་སེམས་ཤུགས་འཕར་བ་རེད། ཨ་ལས་ལས་ལས། ཁོང་དང་པོ་འདི་ད་གནས་ཚུལ་གཉིས་པ་འདི་ལབ་དགོས་ར། གནས་ཚུལ་གཉིས་པ་འདི་ཆ་བཞག་ན་ཁོང་གིས་ཁོང་ད་ལོ་གསུམ་གྱི་རིང་ལ་རྗེ་བཙུན་བྱམས་མགོན་བསྒྲུབས་ནས་ཡང་ཁོང་མཇལ་ཡོད་མ་རེད། ཨ་ནི་སེམས་ཤུགས་ཆག་བྱས་མར་ཐོན་དུས་ཙམ་པ་ཨ་ནི་ཆུ་ཐིགས་པ་ཞིག་གིས་ཆུ་དེ་ཐིགས་པ་དེ་ཟགས་ཤིང་ཨ་ནི་ང་ཚོ་བྲག་རྡོ་དེ་ལ་ཨི་ཁུང་བཏོད་པ་དེ་མཐོང་དུས་ཙམ་པ་ད་ཆུ་ཐིགས་པ་ཞིག་གིས་ད་བྲག་རྡོ་དེ་འདྲའི་ཨི་ཁུང་བཏོད་ཐུབ་ཀྱི་ཡོད་ན། ང་ཡང་དེ་འདྲའི་དཀའ་ལས་བརྒྱབ་ན་འབྲས་བུ་ཐོན་གྱི་རེད་བསམ་བྱས་ཡང་རང་ཅག་རྗེ་བཙུན་བྱམས་པ་མགོན་པོ་སྒོམ་ག་ཕྱིན་པ་རེད། ལགས་སོ། དེ་ཐུགས་རྗེ་གནང་། ཨ་ནི་ད་མཐའ་མ་དེ་ལ་འཕགས་པ་ཐོགས་མེད་ཀྱིས་རྗེ་བཙུན་བྱམས་པ་མགོན་པོ་དངོས་སུ་མཇལ་ཡོད་ར། རྒྱུ་མཚན་ག་རེ་ལ་བརྟེན་ནས་དངོས་སུ་མཇལ་བ་རེད། རྒྱུ་མཚན། འདི་གོང་ལ་ཞུས་པ་ནང་བཞིན། མཐའ་མ་དེ་ལ་ཡ་ཁྱི་མོ་ནད་པ་ཞིག་མཐོང་ར། ཁྱི་མོ་ནད་པ་འདི་ལ་ཡ་སྙིང་རྗེ་སྐྱེས་བྱས། སྙིང་རྗེ་སྐྱེས་ལབ་ན་ང་ཚོ་གི་ཁ་ལོ་ར། ད་ག་སྙིང་རྗེ་སྐྱེས་དེ་མ་རེད། སེམས་གཏིང་ནས་ཁོ་རང་སྙིང་རྗེ་སྐྱེས་བྱས་ཁོང་གི་རང་ལུས་འདི་ཡ་གཅེས་བྱས་དེ་འདྲའི་སྙིང་རྗེ་སྐྱེས་བྱས། དེ་རྗེས་ལ་ཨ་ནི་རྗེ་བཙུན་བྱམས་མགོན་དེ་མཇལ་བ་རེད། ལགས་སོ། ལགས་སོ། ཨ་ནི་སྐད་བདག་ལགས། ད་ཁྱེད་རང་གིས་སྒྲུང་འདི་ཀློག་ནས་ཁྱེད་རང་ལ་བསླབ་བྱ་གཙོ་བོ་ག་རེ་རག་སོང་། ཨ་ནི་ལགས་སོ། ད་གོང་ལ་རྒན་རིན་ཆེན་ཞུས་པ་ནང་བཞིན་རེད་ཤག་ད་འདི་ནང་ལ་གཙོ་བོ་ང་ཚོ་དཀའ་ལས་བརྒྱབ་པ་ཡིན་ན་ད་མ་འགྲུབ་པའི་བྱ་བ་གང་ཡང་ཡོད་མ་རེད་ཟེར་ར། དེ་ཡང་དཀའ་ལས་བརྒྱབ་བརྩོན་འགྲུས་ཡོད་ཡ་དེ་གལ་ཆེན་པོ་ར། འོ་དེ་བརྩོན་འགྲུས་བྱེད་པ་ཡིན་ན་ནི་ལས་ཀ་མ་འགྲུབ་པའི་བྱ་བ་ཅི་ཡོད་མ་རེད་ལབ་པའི་སྒྲུབ་བྱེད་མཚོན། འོ་དེ་འདྲ་རོ་ཞིག་ཡིན། ལགས་སོ་ལགས་སོ། ཐུགས་རྗེ་གནང་། ལགས་སོ།